ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་18་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འཛིན་སྐྱོང་བཀའ་ཤག་ནས་ཨ་རིའི་རོགས་དངུལ་བསྐྱར་གསོ་སླད་འབད་བརྩོན་མུ་མཐུད་གནང་དང་གནང་མུས་ཡིན་སྐོར་གསུངས་པའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་42་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་གཉིས་པའི་ཐོག་ཨ་རིའི་རོགས་དངུལ་བཀག་སྐྱིལ་གྱི་གནས་སྟངས་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འཆར་འབུལ་དང་གཅོག་ཆའི་གྲོས་འཆར་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། སྐབས་དེར་འཛིན་སྐྱོང་བཀའ་ཤག་གིས་ཨ་རིའི་རོགས་དངུལ་བསྐྱར་གསོ་དང་རོགས་དངུལ་གསར་པ་ཐབས་འཚོལ་ཆེད་འབད་བརྩོན་མུ་མཐུད་གནང་དང་གནང་མུས་ཡིན་པའི་གནས་སྟངས་སྐོར་ལ་གསལ་བཤད་གནང་ཡོད་པ་རེད། ད་བཀའ་ཤག་གི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། བཀའ་ཤག་གིས་སྔོན་རྩིས་གཏན་འབེབས་བྱེད་ཡ་འདི་ད་ལོ་སྤྱི་ཟླ་དང་པོའི་གི་བདུན་ཕྲག་གསུམ་པའི་ནང་ལོགས་ལ་ཡ་འགོ་བཙུགས་བྱས། ང་ཚོ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་མཇུག་སྒྲིལ་ཟིན་པ་རེད། དེ་བྱེད་དུས་སྤྱི་ཟླ་དང་པོའི་ཚེས་20་དེ་བ་20་ལ་ཡ་སྲིད་འཛིན་གསར་པའི་གི་དམ་འབུལ་མ་ཕུལ་གྱི་གོང་ནས་2025-26་གི་སྔོན་རྩིས་དེ་གཏན་འབེབས་ཟིན་པ་རེད། དེ་ནས་ད་སྤྱི་ཟླ་གཉིས་པའི་གི་ཚེས་14་ནང་ཚུད་ལ་སྤྱི་འཐུས་རྒྱུན་ལས་ལ་ཕུལ་དགོས་ཡག་གི་གནས་སྟངས་ཅིག་འདུག་ཕྱིན་བྱུང་བ་རེད། ད་འདིའི་རྗེས་ལ་བཀའ་ཤག་མ་ཚོགས་ན་མ་གཏོགས་ཅིག་བཀའ་ཤག་མ་ཚོགས་ན་མ་གཏོགས་ཅིག་གི་གནད་དོན་འདིའི་སྒང་ལ་གོ་བསྡུར་ཞུས་ཡོད། འབྲེལ་ཡོད་སྲིད་སྐྱོང་རེད། འབྲེལ་ཡོད་དཔལ་འབྱོར་བཀའ་བློན་གྱི་འགན་ཡོད་པའི་སོང་ཙང་། ཨ་ནི་ཨ་རི་ལ་ཕར་འབྲེལ་བ་བྱེད་དགོས་ཡ། དེ་ལ་ཡ་ས་གནས་ལ་ཕྱོགས་བསྐྱོད་འགྲོ་བསྡད་ཡོད་རེད་དེ། ཉིན་རེ་ཉིན་རེ་ལ་གནས་ཚུལ་ག་རེ་ཐོན་གྱི་འདུག་ཨ་རི་གཞུང་གིས་ཐག་གཅོད་ག་རེ་བྱེད་ཀྱི་འདུག་ཁྲིམས་ཁང་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་འདུག་དེ་ཚོ་རོགས་དངུལ་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟའི་ང་རང་ཚོར་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་ག་རེ་ཆགས་ཀྱི་འདུག་འབད་བརྩོན་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཁོང་ཚོར་ལམ་སྟོན་ག་རེ་ག་རེ་བྱེད་དགོས་ཀྱི་འདུག་ས་གནས་ལས་ཀ་བྱེད་མཁན་ལ། འདི་གས་འདི་ཉི་མ་གཅིག་འཐུས་ཤོར་མེད་པ། ཆ་ཚང་བ་ཅིག་བྱས་ཡོད་ཟེར་ནས་འདི་སྙན་སེང་ཞུ་ཡ་རེད། ད་དེ་ནས་བཀའ་ཤག་གི་ལམ་སྟོན་དང་། ཨ་ནི་ལྷག་པར་དུ་ད་ཕྱི་དྲིལ་ལས་ཁུངས་བརྒྱུད་ནས་མང་ང་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་བྱས་ནས་ཕ་གིའི་ས་གནས་རང་ལ་ཨ་ནི་ཨ་རིའི་དོན་གཅོད་དང་། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། དེ་ག་ནང་བཞིན་གྱི་བོད་ཀྱི་ཐེབས་རྩའི་གི་འགན་འཛིན་བོབ་ཨེན་ཀར་སོན། ཁོ་རང་ཚོ་ཚང་མ་ལོ་དུས་ཚོད་མི་འདྲ་མི་འདྲ་ལ་ཡ་ཁ་སྐབས་གཅིག་སོ་སོ་སོའི་ལས་ཀ་བྱེད་དགོས་ཡ། སྐབས་གཅིག་མཉམ་རུབ་བྱེད་དགོས་ཡ། སྐབས་གཅིག་གསུམ་ཀ་མཉམ་དུ་བྱེད་དགོས་ཡ། དེ་གས་དེ་འཐུས་ཤོར་མེད་པ་བྱས་བྱས། དུས་ད་ལྟ་ཡིན་ནའི་ང་ཚོ་རེ་བ་མ་བརླག་པ་བྱས་བྱས་མུ་མཐུད་ནས་འགྲོ་བསྡད་ཡོད་ཟེར་ནས་འདུག་ཕྱིན་ཞུ་ཡ་ཡིན། ད་ག་ནང་བཞིན་བྱས་ནས། འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་དཔལ་འབྱོར་ལས་ཁུངས་ལ་མངགས་པ་དེ་གས་དེ་ཁ་སང་བཀའ་ཤག་ལ་ཚོགས་དུས་ཙམ་པ་ལ་སྙན་ཐོ་ཆ་ཚང་ཅིག་བླངས་པ་རེད། དེའི་ནང་ལོགས་ལ་རྒྱབ་གཉེར་དེ་འདྲ་མང་པོ་ཡོད་རེད། ད་ལྟ་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་མ་འོངས་པ་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་མོལ་བྱུང་སོང་། ལས་བྱེད་ཉུང་རུ་གཏང་དགོས་ཡ་དང་། དེ་འདྲས་ཡོང་གི་རེད་ཡོང་གི་མ་རེད་གསུང་ཡ་དེ། ད་ལྟའི་གི་གནས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ལས་བྱེད་ཉུང་རུ་གཏང་དགོས་ཡ་དང་དེ་འདྲས་གང་ཡང་ཆགས་མེད། ལས་བྱེད་ཀྱི་འགའ་ཤས་སྤྱི་ཚོགས་ཁ་ཤས་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་དངུལ་ཉུང་དྲགས་བྱས་ལས་བྱེད་ཀྱི་གླ་ཆ་མར་བཅག་ཡོད་རེད་ཟེར་ཡ་སྐད་ཆ་དེ་འདྲས་བཤད་ཀྱི་ཡོད་ས་རེད། དེ་ཚོ་བདེན་པ་མ་རེད། ད་ལྟ་གཞུང་ཞབས་ལས་བྱེད་གང་ཡོད་པ་འདི་གས་ཚང་མ་ལོ་ང་ཚོ་མུ་མཐུད་ནས་ཉར་ཡ་རེད། ཨ་ནི་ལས་གཞི་དང་འགའ་ཤས་ཅིག་ལ་ང་ཚོ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་རིའི་རོགས་དངུལ་ནས་ཡང་དེ་རག་བསྡད་ཡ་འདི་གས་དེ། ཡིན་ནའི་འདི་ཚོ་ང་ཚོ་མཚམས་འཇོག་རྩ་བ་ཉིད་ནས་བྱས་མེད། ད་རིང་སྔོན་རྩིས་འདི་ནང་ལ་གཟིགས་པ་ཡིན་ན་འདི་ནང་ལོགས་ལ་བྲིས་ཡོད། ཨ་ནི་ལས་གཞི་འདི་གས་དེ་མཚམས་འཇོག་མ་བྱས་པ་བྱས་བྱས། དཔེར་ན། ད་ལྟ་ས་ཡ་33་ལོ་ལྔ་ལ་རག་བསྡད་ཡག་གི་ལས་གཞི་དེ་ཡིན་པ་ཡིན་ན་ལོ་བཞི་པའི་ནང་ལ་འགྲོ་བསྡད་ཡོད་རེད། ད་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ལོ་བརྩིས་པ་ཡིན་ན་ལོ་གཉིས་ལྷག་བསྡད་ཡོད་རེད། ལོ་གཉིས་དེ་ནང་ལོགས་ལ་ལས་མཇུག་སྒྲིལ་དགོས་ཀྱི་ཡོད་རེད། ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་མ་དགོས་ཐོག་ནས་དེ་ང་ཚོ་ལས་མཇུག་དེ་ག་འདྲས་སྒྲིལ་དགོས་ས་རེད། དེ་ངེས་པར་དུ་ང་ཚོ་སྒྲིལ་དགོས་ཀྱི་རེད་མ་གཏོགས་ད་ལྟ་བར་དུ་འགྲོ་སོང་བཏང་བཞག་པ་དེ་གས་ཚང་མ་ལོ་བེད་མེད་དང་ནུས་མེད་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་འདིའི་ཐོག་ལས་ང་ཚོ་སྔོན་རྩིས་བཀའ་འཁྲོལ་ཕྲན་བུ་ཞུས་བཞག་ཡོད། དེ་ག་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ་ལོ་རེ་རེ་ས་ཡ་2་2་ཀྱི་ལོ་གསུམ་གྱི་ལས་གཞི་དེ་ལོ་གཉིས་པ་ནང་འགྲོ་བསྡད་ཀྱི་ཡོད་རེད། དེ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ད་དཔེ་མཛོད་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་ཡིན་པ་ཡིན་ནའི་དེ་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་རོགས་ཚོགས་ཆད་སོང་། ང་ཚོ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཡ་དེ་མ་རེད། ཡིན་ནའི་འགྲོ་སོང་ཉུང་རུ་བཏང་། དངོས་གནས་དགོས་མཁོ་དང་མཐུན་པའི་གི་འགྲོ་སོང་བཏང་ཡ་དེ་ཚོ་བཏང་། ད་ཟབ་སྦྱོང་དང་ཚོགས་འདུ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཚོགས་ཡ་ཡོད་རེད། དེ་ཚོ་ཕྲན་ཁ་དེ་མི་དགོས་པ་དེ་གས་དེ་ད་རིང་གཅོག་ཆ་ནང་ལ་མར་བཏང་དགོས་ཡ་དེ་གས་དེ་བཏང་བཞག་ཡོད་ཟེར་ནས། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་ཨ་རིའི་སྲིད་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ཏུ་འབྱོར་སྤྲོད་གནང་བཞིན་པའི་རོགས་དངུལ་མཚམས་འཇོག་དང་བཀག་སྐྱིལ་གྱི་གནས་སྟངས་འདི་དང་འབྲེལ་རང་རིགས་མང་ཚོགས་ནས་ཨ་རིའི་སྲིད་གཞུང་ལ་མི་འདོད་པའི་རྣམ་འགྱུར་དང་སྐྱོན་བརྗོད་སོགས་མ་གནང་བའི་རེ་སྐུལ་ཡང་གནང་སོང་། སྤྱིར་གྲོས་ཚོགས་སུ་རྩིས་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ཧིན་སྒོར་ས་ཡ་3675ཙམ་འཆར་འབུལ་ཞུས་ཡོད་པ་དང་། དེའི་ཁོངས་ནས་འཛིན་སྐྱོང་བཀའ་ཤག་གི་ལས་ཁུངས་སོ་སོའི་གཅོག་བཅོས་གྲོས་འཆར་བསྣམས་ཕེབས་རྒྱུ་ཡིན་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ཁ་སང་ཕྱི་ཚེས་17ནས་དབུ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་31བར་ལས་ཉིན་གྲངས་13རིང་བསྐྱང་གི་ཡོད་པ་དང་། དེ་ཡང་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025-26ལོའི་སྔོན་རྩིས་ཐོག་ལ་བགྲོ་གླེང་དང་དེ་འབྲེལ་གཏན་འབེབས་གནང་གི་ཡོད་པ་རེད། ཁ་ཉིན་སྤྱི་ཟླ་3པའི་ཚེས་16རེས་གཟའ་ཉི་མའི་ཉིན་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་42འཁོར་བའི་དུས་དྲན་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་ཆབ་སྲིད་བཙོན་ཟུར་རྩེ་དྲུང་བྱམས་པ་བསྟན་འཛིན་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་ཚོགས་པའི་རྒྱུན་ལས་རྣམ་པ་དང་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་སོགས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་ནག་དམར་གཞུང་གིས་བོད་ཀྱི་ལོ་རྒྱུས་ནག་བསུབ་གཏོང་ཐབས་བྱེད་བཞིན་ཡོད་སྐོར་གསུངས་ཤིང་། མང་ཚོགས་ནས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ལ་དོ་སྣང་དགོས་གལ་དང་འབྲེལ། གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་ནས་ཀྱང་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་དགོས་ལ། བོད་མིའི་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་དགོས་པའི་ལམ་སྟོན་གནང་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ནང་རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་རྩ་མེད་གཏོང་བཞིན་ཡོད་པར། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་གཞོན་སྐྱེས་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་དང་། རང་མི་རིགས་ཀྱི་ལོ་རྒྱུས་ལ་ལྟ་ཀློག་དགོས་པ་དང་། ནང་བཞིན་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ངོས་ནས་ད་བར་བོད་མིའི་རྒན་རྒོན་དང་ཆབ་སྲིད་བཙོན་ཟུར་སོགས་ལ་མཐུན་འགྱུར་རོགས་རམ་དང་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་རིམ་སོགས་གོ་སྒྲིག་ཞུ་མུས་ཡིན་པ་ལྟར། མ་འོངས་པར་ཡང་བོད་ཀྱི་རིག་གནས་དང་སྐད་ཡིག་སློབ་གཉེར་གནང་མཁན་སོགས་ལ་ཡང་མཐུན་འགྱུར་སྦྱར་ཐབས་དགོས་པའི་ལམ་སྟོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།